བསོད་ནམས་དར་རྒྱས་གླིང་ལ་ཡ། ཐོག་མར་ཡོང་ཡག་ད་གོ་སྐབས་བྱུང་བ་རེད། དེ་རིང་དུས་སང་ནས་ད་གོ་སྐབས་འདི་བཟུང་བྱས་ང་ཚོའི་ད་ཆོས་ཚོགས་ཀྱི་དབུ་ཁྲིད་དང་བླ་མ་བསྟན་འཛིན་གཙོ་བོར་གྱུར་པའི་གི་ང་ཚོའི་ད་འབྲེལ་ཡོད་ཚང་མ་ལ་ཡ། ཅིག་དགའ་སེམས་འཁོལ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དམིགས་བསལ་དེ་རིང་དེ་མཛད་སྒོའི་ཐོག་ལ་ཡང་ཕེབས་པའི་ང་ཚོའི་ཡོངས་འཛིན་རིན་པོ་ཆེ་རེད། ད་ནང་བཞིན་གྱི་བར་དོ་སྤྲུལ་སྐུ་རིན་པོ་ཆེ་རེད། ད་ནང་བཞིན་ང་ཚོའི་ཆོས་བརྒྱུད་ཁག་གི་ཨ་ནི་དགེ་བའི་བཤེས་གཉེན་དང་། བླ་མ་རྣམ་པ་ཚོ། ད་འདིར་འཛོམས་པའི་ད་བོད་རིགས་ཡོད་ད་ཅིག་བོད་རིགས་དང་ད་ནང་བཞིན་གྱི་ད་དུང་སྐྱ་སེར་ཡོད་དོ་ཅོག་ལ་ཡང་དེ་བཞིན་གྱི་འཚམས་འདྲི་ཞུ་ཡ་ཡིན། ད་ད་གིན་ཆོས་ཚོགས་སྐོར་ལ་ཡང་འགྲེལ་བཤད་ཧྲག་བསྡུས་རུ་འདི་གོང་ལ་ཡང་སྐྱོན་གྲུབ་པ་རེད། དེ་རིང་ཡིན་དུས་ཙང་ཚང་མའི་དགོངས་པ་མངའ་གསལ་ནང་བཞིན་གྱི་ཆོས་རྗེ་བླ་མ་རྣམ་སྲས་མཆོག་ད་དངོས་གནས་རེད་ཅིག་ལྷག་བསམ་རྣམ་དག་བྱས་ནས་ད་གང་ལྟར་ཅིག་རྒྱལ་དབང་གོང་མའི་གི་བཀའ་དགོངས་གཞི་བཞག་བྱས་བྱས་ལོ་མང་པོའི་རིང་ཡར་ལས་ཁེ་ན་ཌ་ལ་ཡ། ད་ཅིག་ག་ཤོག་སྒོ་གསུམ་གྱི་འབད་པ་རུ་བསྐྱོན་གནང་བ་རེད། དེ་རིང་ད་དེ་ཡིན་མིན་ན་ང་ཚོའི་དམིགས་བསལ་དེ་རིང་དེ་སྤྱི་བཏང་གི་ད་ངོ་མ་ཁེ་ན་ཌ་ལ་ཡ་ཡོང་ཡ་དེ་བླ་མ་རྣམ་སྲས་ཀྱིས་ཐུགས་རེ་ཆེན་པོ་གནང་རེད། ཡིན་ན་ཡང་ཁོང་ཞལ་བཞུགས་པའི་སྐབས་ལ་ཡ་ང་རང་ཡོང་ཡ་གི་གོ་སྐབས་མ་བྱུང་བ་རེད། ད་ཡིན་ནའི་དེ་རིང་དེ་མཐའ་མ་དེ་ལ་ཡང་དངོས་སུ་ཆོས་ཚོགས་ནང་ལོགས་ལ་ཡང་ཡོང་ཐུབ་པ་བྱུང་བ་དེ་གིས་ཁོང་གི་ཅིག་ཐུགས་དགོངས་རྫོགས་ཀྱི་རེད་བསམ་པ་རེ་དྲན་གྱི་འདུག་ད་ད་ག་ནང་བཞིན་ང་ཚོའི་བླ་མ་བསྟན་འཛིན་མཆོག་གི་ཡིན་པ་ཡིན་ནའང་བླ་མ་རྣམ་སྲས་ཀྱི་ག་རེ་ཟེར་ད་རྒྱུན་འཛིན་རུ་གནང་བྱས། དེ་གནང་པ་ཙམ་དུ་མ་ཟད་པའི་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཚོའི་ཐོག་ཡིན་པ་ཡིན་ན་དམིགས་བསལ་གྱི་ཨ་ནི་ཐུགས་བསམ་ཆེན་པོ་བཞེས་བྱས། ང་ཚོ་ཅིག་བོད་རིགས་ཀྱི་མང་ཚོགས་ཚོ་དང་འབྲེལ་བ་གནང་ཡག་རེད། ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་ང་ཚོའི་གི་ནང་པའི་གི་ཆོས་བརྒྱུད་ཁག་ཕན་ཚུན་ལ་ཡང་འབྲེལ་བ་གནང་ཡག་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་ཅིག་ཕྱག་ལས་བཟང་པོ་ཞེ་དྲག་གནང་ཤག་དེ་ཡིན་དུས་ད་རེས་གོ་སྐབས་འདི་ལ་བསྟུན་བྱས་ཨ་ནི་བླ་མ་མཆོག་ལ་ཡིན་པ་ཡིན་ན་ཡང་བསྔགས་བརྗོད་ཞུ་ཡ་དང་ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ང་ཚོའི་གི་འདི་ཁེ་ན་ཌ་དམིགས་བསལ་གྱི་ཊོ་རོན་ཊོ་ཕྱོགས་ལ་ཡང་ཡོད་པའི་གི་ཆོས་བརྒྱུད་རིས་མེད་ཀྱི་ང་ཚོའི་ད་ཆོས་སྡེ་ཚོགས་སྡེ་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་ཀྱི་བོད་རིགས་མང་ཚོགས་ཚང་མའི་ངོས་ནས་ཡིན་ན་ཡང་བླ་མ་ལ་ཡང་ཤུགས་ཆེན་རྒྱབ་སྐྱོར་གནང་བ་དང་། ཨ་ནི་གོང་ལ་ཡང་ག་རེ་ཟེར་ད་རོགས་རམ་གནང་བ་དེ་ལ་ཡིན་པ་ཡིན་ན་ཨ་ནི་དེར་གོ་སྐབས་འདི་བརྒྱུད་བྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱི་བཏང་གི་ད་རེས་ཁེ་ན་ཌ་ལ་ཡང་ཡོང་ཡ་དེ་སྤྱི་བཏང་བྱས་པ་ཡིན་ན་ད་ང་ཚོའི་འབད་རྩོལ་བྱེད་ཡ་དེ་དང་པོ་དེ་ཆགས་ཡོད་མ་རེད། ད་འབད་རྩོལ་ཐེངས་ཁ་ཤས་བྱས་པ་རེད། ཡིན་ན་ཡང་ད་ལྟ་བར་དུ་ཨ་ནི་ཡོང་ཐུབ་ཡོད་མ་རེད། ད་དེ་མང་པོ་ག་རེ་ཟེར་ད་ཅིག་དེ་ལོ་རྒྱུས་ཆ་ཚང་རུ་ཞུ་གིན་བསྡད་བསྡད་པ་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་རུ་རེད་ཤག་མང་པོ་ཅིག་ཞུ་མ་དགོས་བྱས། ད་མདོར་ན་ད་ལྟ་བར་དུ་ང་རྒྱ་གར་སླེབས་བྱས། ད་ལོ་17འགྲོ་གི་ཡོད་རེད། ཐོག་མར་ཅིག་རྒྱ་གར་ཡང་ཡོང་དགོས་ཡག་རྒྱུ་མཚན་འདི། ང་ཚོ་མི་མང་པོ་ཅིག་གིས་ང་ལ་ཡང་བས་ད་ལྟ་བར་དུ་ཅིག་ག་རེ་ཟེར་སླེབས་པའི་ཉིན་མོ་ནས་བྱས་ཅིག་ད་ལྟ་བར་དུ་བས་དྲི་བ་འདི་རྒྱུན་མ་ཆད་བྱས་བྱས་དྲི་བ་འདི་བས་ལེན་གྱི་འདུག་ཁྱོད་རང་འདི་རྒྱ་གར་ལ་ཡོང་དགོས་ཡག་རྒྱུ་མཚན་ག་རེ་རེད། དྲི་བ་དེ་ཡང་སྐོར་རྐྱང་སྐོར་བྱས་བྱས་དྲི་གི་འདུག་ད་དྲི་བ་དེ་ལ་ཡང་ལན་དེ་དཔེ་མི་སྲིད་ད་ཁ་ཤོ་ཅིག་མི་ཚོས་ཀྱི་དཔེ་ཅིག་ལན་དེ་དཔེ་ཅིག་གསང་བ་རུ་ཞུ་ཅིག་གི་ཡང་ན་ཅིག་ཧ་ལས་པ་ཞུ་ཅིག་ཡོད་པ་རེད་བསམ་བསམ་རུ་ཅིག་ཕལ་ཆེར་དྲན་གྱི་ཡོད་ས་རེད། ད་ཡིན་པས་ན་གཙོ་བོ་དེ་ནི་ག་ཞུ་བ་ད་ཨ་ནི་ག་འདྲ་ཞིག་ལབ་པ་ད། བོད་ལ་ཡང་ཡོད་པའི་སྐབས་ལ་ཡང་། སྤྱིར་བཏང་ད་བོད་དེ་སོ་སོའི་གི་སྐྱེས་ས་འཚར་ས་ཞིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཕ་གིར་བསྡད་དེ་ཕ་གིར་བསྡད་ཡག་ལ་དམིགས་བསལ་གྱི་ད་ག་ཞུ་བའི་དཀའ་ངལ་འདྲ་པོ་ཅིག་གང་ཡང་ཡོད་མ་རེད། ད་ག་ད་ཅིག་ཁོ་རང་སོ་སོའི་གི་ཅིག་སྐྱེས་པའི་ཕ་ཡུལ་ཟེར་ན་འདྲ་ད་ག་ད་འཚར་ལོངས་བྱུང་སའི་གི་ཁོར་ཡུག་དེ་ཡིན་ཙང་། སྤྱིར་བཏང་ད་དཀའ་ངལ་ཕྱི་ནང་གི་དཀའ་ངལ་མང་པོ་ཡོད་པ་ཡིན་ན་སྤྱིར་བཏང་ཁོ་རང་སོ་སོའི་ཕ་ཡུལ་ཡིན་ཙང་ཕ་གིར་བསྡད་ཡག་ལ་ཡང་དམིགས་བསལ་དཀའ་ངལ་ཞིག་གང་ཡང་ཡོད་མ་རེད། ད་ཡིན་པ་ནི་གཙོ་བོ་དེ་ད་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡང་ཅིག་འགྲོ་ཡག་ཟ་འགྲོ་དང་ད་ནང་བཞིན་བོད་ཀྱི་ནང་ཁུལ་གྱི་ས་ཆ་དེ་ཚོ་ལ་འགྲོ་ཐུབ་ཡག་དཀའ་ལས་ཁག་པོ་ཆགས་ཡོད། ད་ཕྱིའི་རྒྱལ་ཁབ་ཅིག་ད་ཕ་ས་སུ་ཟེར། བྱས་ཙང་དེའི་རྒྱུ་མཚན་དེ་ད་དེ་འདྲས་ཀྱི་འགྲོ་སྐྱོད་ཀྱི་རང་དབང་རུ་ཐོབ་ན་བསམ་བྱས། ད་རྒྱ་གར་ལ་ཡང་ཡོང་བ་རེད། ད་རྒྱ་གར་སླེབས་ཚར་བའི་གཞུག་ལ་ཡང་ཨ་ནི་ཐོག་མའི་རེ་བ་བརྒྱབ་པ་ནང་བཞིན་ཅིག་མ་བྱུང་བྱས། བར་དུ་ལ་ཡང་ཅིག་གནས་ཚུལ་མང་པོ་ཞིག་བྱུང་བྱས། ཨ་ནི་ཅིག་གི་མཚམས་མཚམས་ཅིག་ད་མ་བོད་བསྡད་པ་ལས་སྡུག་ཟེར་བ་ཞིག་རེད་ཅིག་གནས་སྟངས་ལ་ཤག་ད་ཡིན་ནའི་ཅིག་ག་ལེ་ག་ལེ་ཅིག་ག་ཞུ་བ་ད། ད་ང་ཚོ་ནམ་རྒྱུན་ཅིག་བོད་པའི་སྐད་ཅིག་བདེན་པའི་མཐའ་གསལ་ཟེར་བ་རེད་ད། ད་བདེན་པའི་མཐའ་གསལ་ཟེར་བ་ཡིན་ན་འདྲ་ག་ན་ཅིག་ལོ་མང་པོ་ཅིག་ལ་ཡ་དཀའ་ལས་སྡུག་རུས་བརྒྱབ་པའི་ཅིག་གྲུབ་འབྲས་རུ་སྐོར་ལ་ཡ་ག་ལེ་ག་ལེ་ཅིག་འཛམ་གླིང་ས་ཕྱོགས་ག་ས་ག་ལ་ཡ་འགྲོ་ཐུབ་པ་རུ་ཅིག་བྱུང་བ་རེད། ད་ད་ལྟ་བར་དུ་ཅིག་ཨ་མི་རི་ཀ་རེད། ད་ནང་བཞིན་ཡོ་རོབ་ས་ཆ་ཁ་ཤས་ལ་ཡ་འགྲོ་ཐུབ་ཡོད་རེད། དེ་རིང་དུས་ད་རིམ་པས་བཞིན་དུ་ཅིག་ཤར་ཕྱོགས་རྒྱལ་ཁབ་ཁག་རེད་དེ་ཚོ་ལ་ཡང་ཅིག་འགྲོ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ད་གང་ལྟར་ཡང་ད་རེས་ཁེ་ན་ཌ་ལ་ཡང་ཅིག་ཡོང་ཐུབ་བྱུང་བ་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་། ད་ཕྱོགས་གཅིག་ནས་ག་རེ་ཞུས་པ་ཡིན་ན་ང་ཚོ་ཁེ་ན་ཌ་ལ་ཡང་བོད་རིགས་གྲངས་འབོར་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་མ་རེད། དེ་ཡིན་དུས་ཙང་ནས་བོད་རིགས་མང་ཚོགས་ཚོ་དང་མཉམ་དུ་ཅིག་ཐུག་འཕྲད་བྱེད་ཡག་དེ་ང་རང་ད་གལ་ཆེན་པོ་རེད་བརྩི་གི་ཡོད། ད་དེ་ནི་ད་ནང་བཞིན་གྱི་ཨ་ནི་ཅིག་ཁེ་ན་ཌའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ཞིག་ནང་པའི་གི་ཆོས་དད་པ་དེ་འདྲས་ད་རིམ་པས་བཞིན་དུ་ཅིག་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདི་ཚོ་ལ་ཡ་ཅིག་ཆོས་འབྲེལ་བྱེད་ཡག་ཟེར་ན་འདྲ་འདུག་ཡང་ན་ད་ཅིག་ག་རེ་ཟེར་ད་དགེ་བའི་གི་འབྲེལ་བ་བཟང་པོ་བཙུགས་ཡག་རུ་དེ་ཅིག་དམིགས་ཡུལ་རུ་འདུག་ཟེར། དེ་ཡིན་དུས་ཙང་ད་ག་ད་ད་རེས་དེ་དགའ་པོ་ཞེ་དྲག་བྱུང་ཡིན། དེ་ཡིན་དུས་ཙང་ཚང་མ་ལ་ཡ་ཐུགས་རྗེ་གནང་། I think, even though my English is very bad, sometimes actually when some of the European countries, they don't speak very good English, then if I reach there, I think, "Oh, my English is not that bad." But this time, I visit to, before Canada, I visit to UK and London. They speak very perfect, you know, kind of very, very good English, very quick. Then I thought my English is, oh, it's kind of rubbish. It's not good enough. That's why I'm a little bit sort of discouraged, encouraged, discouraged. That's why now a little bit sort of you know, like a little bit nervous, a little bit sort of shaky, kind of, you know, I don't know how to sort of start. But I think it's, today is very special moment because One thing is in this center, before he, Choeje Lama Namse passed away, but he always tell me to sort of come to Canada and visit to the center. You know, he keeps saying this many times. And finally, today I can visit to Canada, especially in this center. I'm very happy, and I will take this opportunity to sort of, how to say, to say hello for everybody, like, our Lama Tenzin and also all the students. I think you did a very good job, and especially Lama Tenzin is working very hard to not just like doing things about related to this center, and also is, you know, making very good connection with the Tibetan community here, and also is making connections with the various different Buddhist tradition, Chinese Buddhist tradition, and also the Theravadan Buddhist tradition. Also very, very nice and very good. That's why I take this opportunity to say thank you very much to Lama and also all the some students for your support and for your sort of, how to say, efforts to this center, and also all the, you know, friends and supporters. Thank you so much.